ཡ་བྱས་ན་དེ་རིང་རྒན་ལགས་ཀྱིས་སློབ་ཕྲུག་ཚོ་ཡ་བསླབ་ཚན་གཉིས་པ་ཡུམ་བུ་བླ་སྒང་གི་མིང་ཚིག་འགྲེལ་པ་དེ་གས་རྒན་ལགས་ཀྱིས་མར་རེ་རེ་བྱས་བྱས་འགྲེལ་བཤད་བརྒྱབ་བྱས་སྤུ་གུ་ཚོས་སྤྱིར་བཏང་ཆ་ནས་གོ་བ་ཡག་པོ་ཞེ་དྲག་ལེན་ཐུབ་སོང་། གཤམ་ལ་ཡང་ང་ཚོ་འདི་བྱེད་ཀྱིན་ད། རྒན་ལགས་ཀྱིས་མིང་ཚིག་འདིའི་ནང་ནས་ཁག་ཅིག་བཏོན་བྱས་བྱས་ངག་ཐོག་ནས་བརྗོད་པ་བཟོ་རུ་བཅུག་ཡིན། གཤམ་ལ་ཡང་། ཕོ་བྲང་། ཕོ་བྲང་རྒན་ལགས་མདོ་གཅིག་ཀློག་ན་ཨ། ཕ་ན་རོ་ཕོ། ཕ་བྲ་ང་བྲང་། ཕོ་བྲང་། ཕོ་བྲང་ལ་ཡང་ང་ཚོ་སློབ་ཕྲུག་ཚོས་ངག་ཐོག་ནས་བརྗོད་པ་རིང་ཙམ་བཟོ་ཐུབ་པའི་རེ་བ་ཡོད། བྱས་ཙང་སྔོན་ལ་ཡང་ཚོགས་ཆུང་གྲོས་བསྡུར་ཞིག་གནང་རོགས་གནང་། མགྱོགས་པོ་ཡིན་ད། དུས་ཚོད་སྤྲད་ད་རྒན་ལགས་ཚོགས་ཆུང་གྲོས་བསྡུར་ཞིག་གནང་རོགས་གནང་། ཚོགས་ཆུང་ག་གིས་བརྗོད་པ་ཡག་ཤོས་བཟོ་ཐུབ་པའི་ལྟ་གི་ཡིན་ད་རྒན་ལགས་ཀྱིས། ཚོགས་ཆུང་ག་གིས་ང་ཚོ་བརྗོད་པ་ཡག་ཤོས། མགྱོགས་པོ་ཡིན་ད། རྒན་ལགས་དུས་ཚོད་ཞེ་དྲག་མེད་ད། མགྱོགས་ཡིན་ད། མགྱོགས་ཡིན་ད། ཚར་བ་དེ་གས་ཕྱག་ཞིག་བརྐྱང་རོགས་གནང་། ཚར་བ་དེ་གས་ང་ཚོ་གྲོས་བསྡུར་ཚར་བ་དེ་གས་བརྗོད་པ་བཟོས་ཚར་བ་དེ་གས། ཁྱེད་རང་ཚོ་གྲོས་བསྡུར་གནང་གི་རེད། མགྱོགས་པོ་ཡིན་ད། གྲོས་བསྡུར་མགྱོགས་པོ་གནང་། གྲོས་བསྡུར་ཡག་པོ་ཞེ་དྲག་གནང་གི་འདུག་ཨ། ཨོ་ཡ་མཚམས་བཞག་མཚམས་བཞག་ཞུ་སྟངས་འདི་སུ་རེད། མཚམས་བཞག་ན་ཚོགས་ཆུང་དང་པོ་ནས་ཡིན་ད། ཚོགས་ཆུང་རེ་རེ་གི་འཐུས་མི་རེ་རེ་བཞེངས་བྱས་བྱས། ཨ་ནི་ང་ཚོ་ངག་ཐོག་ནས་བརྗོད་པ་བཟོས་ན་ཨ་གྲ་སྒྲིག་གྲུབ་སོང་བས། ཚར་སོང་། རྒན་ལགས་ཅིག་ལྟ་ཡིན་ད། ད་ཉོབ་ཅིག་ཞུ་མི་འགྲོ་ཕལ་ཆེར། ཡག་པོ་ཞེ་དྲག་ཞུས་སོང་ཨ། ཚོགས་ཆུང་བཞི་པོ་ཡག་ཤོས་རེད་ཤག་གཟུགས་པོ་ཀྲོང་ངེར་ཞུས་ཤག་ཀྲོང་ཀྲོང་བྱས་བྱས་ཡག་པོ་ཞེ་པོ་ཅིག་ཞུས་ཤག་ཚོགས་ཆུང་དང་པོ་ནས་འགོ་བཙུགས་ཡིན་ད། ཚོགས་ཆུང་དང་པོའི་ཁྱེད་རང་ཚོ་འཐུས་མི་སུ་ཡིན་པ་བཞག་ན་ད། ང་ཚོའི་བོད་ལ་ཕོ་བྲང་གཉིས་ཡོད། བློ་ཁོག་འདུག་གས། མི་འདུག་བློ་ཁོག་མི་འདུག་བློ་སྦྱོང་ཞུ་དུས་ཙམ་པ་བློ་ཁོག་ཆེ་ཙམ་དགོས་རེད། རེད་པ། རེད། ཁྱེད་རང་ཚོ་ག་རེ་གསུངས་ག་བློ་ཁོག་ཆེ་ཙམ་གནང་། བློ་ཁོག་ཆེ་ཙམ་གནང་། མགྱོགས་པོ་གནང་། མགྱོགས་པོ་གནང་ད། ང་ཚོའི་བོད་ལ་ཡུམ་བུ་བླ་སྒང་གཉིས་ཡོད་དེ། ཡུམ་བུ། ང་ཚོའི་བོད་ལ་ཡ་ཡུམ་བུ་བླ་སྒང་གཉིས་ཡོད་རེད་ཟེར། ཡུམ་བུ་བླ་སྒང་གཉིས་ཡོད་རེད་པས། ཡོད་མ་རེད། ཡིན་ནའི་ཁོང་ཚོ་གོ་སྐབས་གཅིག་སྤྲད་ཡིན། གལ་ཡོད་མ་རེད། ཡང་བསྐྱར་གཅིག་ཡིན་ད། ནོར་བཅོས་ནོར་བཅོས། ནོར་བཅོས་ནོར་བཅོས། ང་ཚོའི་བོད་ལ་ཕོ་བྲང་གཉིས་ཡོད་དེ། ཕོ་བྲང་ཡུམ་བུ་བླ་སྒང་དང་ཕོ་བྲང་པོ་ཏ་ལ། ཕོ་བྲང་པོ་ཏ་ལ་ཡིན། འགྲིག་སོང་ངས། འགྲིག་སོང་། བརྗོད་པ་སྙན་པོ་ཞིག་བཟོས་གནང་སོང་། བསྟོད་བསྔགས་ཤིག་བཏང་གནང་ད། ཁོ་ཚོ་གྲོས་བསྡུར་ཡག་པོ་ཞེ་དྲག་གནང་ཤག་བརྗོད་པ་ཡག་པོ་ཞེ་དྲག་བཟོས་སོང་། ང་ཚོའི་བོད་ལ་ཕོ་བྲང་གཉིས་ཡོད་རེད། ཕོ་བྲང་དང་པོ་དེ་ཡུམ་བུ་བླ་སྒང་རེད། དེ་ནས་ཕོ་བྲང་པོ་ཏ་ལ་གཉིས་ཡོད་རེད་ཟེར། ཡག་པོ་ཞེ་དྲག་བཟོས་སོང་། གཤམ་གྱི་ཚོགས་ཆུང་ནང་ཡིན་ད། ཕོ་བྲང་པོ་ཏ་ལ་གི་མཚན་ཉིད་འཛམ་གླིང་ བློ་ཁོག་ཅིག་འདུག་འདུག་ཨ། འདི་ད་སློབ་སྦྱོང་དུས་ཁུངས་བྱས་བསྡད་ནས་རྒན་ལགས་ག་རེ་བྱས་མེད་པ་ཞུམ་རྒྱུ་དེ་གས། སློབ་སྦྱོང་བྱེད་དུས་ཕར་བློ་ཁོག་ཆེ་ཙམ་བྱས། རྒྱུན་ལྡན་ང་ཚོ་རྩེད་མོ་རྩེ་དུས་ཙམ་པ་ཏོག་ཙམ་བློ་ཁོག་ཆུང་ཙམ་བྱས་ན་ཡག་པོ་འདུག་འདུག་ཨ། ཡང་བསྐྱར་ཅིག་ཡིན་ད། སྐད་ཆེ་ཙམ་ཡིན་ད། གསུང་སྐད་དེ་ཆེ། ཕོ་བྲང་པོ་ཏ་ལ་གི་མཚན་སྙན་འཛམ་གླིང་ཡོངས་ལ་ཁྱབ། ཕོ་བྲང་པོ་ཏ་ལ་གི་མཚན་སྙན་འཛམ་གླིང་ཡོངས་ལ་ཁྱབ་པ་རེད་ཟེར། འགྲིག་སོང་ངས། འགྲིག་སོང་། ཨོ་འགྲིག་སྙན་པོ་ཞེ་པོ་ཅིག་བཟོས་ཤག་བསྟོད་བསྔགས་ཤིག་བཏང་གནང་ད། དེ་ན་ཚོགས་ཆུང་ཡིན་ད། ཕོ་བྲང་པོ་ཏ་ལའི་ནང་སྐུ་འདྲ་ཧ་ཅང་མང་པོ་ཡོད། ཨོ་ཕོ་བྲང་པོ་ཏ་ལའི་ནང་ལ་ཡ་སྐུ་འདྲ་ཧ་ཅང་གི་མང་པོ་ཡོད་རེད་ཟེར། ད་བྱས་ན་ཁྱེད་རང་གིས་སྐུ་འདྲ་ཟེར་མཁན་དེ་སྦྱོར་ཀློག་ཞིག་སྐྱོན་གནང་ད། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། མི་མཐུན་ཡོད་པས། ཀ་ཞབས་ཀྱུ་ཀུ་རེད་པས། སྐུ་འདྲ། ཨོ་ཨ་ནི་མགྱོགས་པོ་ནོར་བཅོས་ཤིག་གནང་ད། ཡིན་ད། ནོར་བཅོས་ནོར་བཅོས། ནོར་བཅོས་ནོར་བཅོས། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། བོ་ཀ་བཀྲ། ཨོ་སྐུ་འདྲ་ཟེར་ང་ཚོ། སུས་རོགས་པ་གནང་ག་སུས་ཕྱག་རོགས་གནང་ག་ཡིན་ད། རྒན་ལགས་བསླབ་ཀྱི་མེད། དེ་སྔོན་རྒན་ལགས་བསླབ་ཚར། དེ་སྔོན་ང་ཚོ་སློབ་དུས་གོང་མ་ལ་ཡ་བསླབ་ཚར། བསོད་ནམས་དཔལ་ལྡན་ལགས་བཞེངས་ད། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། འོ་ད་འདྲ། འོ་ད་འདྲ། སྐུ་འདྲ། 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 ཨོ་ད་ག་རང་རེད། སྐུ་འདྲ་ཟེར་དུས་ཙམ་པ་ང་རང་ཚོས་ས་ཀ་བཏགས་སྐ་ཞབས་ཀྱུ་སྐུ། འོ་ད་ར་ད་འདྲ། སྐུ་འདྲ་ཟེར་རེད། མཁྱེན་སོང་ངས། ཁྱེད་རང་ནོར་བཅོས་ཤིག་གནང་མིན་པས། ནོར་བཅོས་ནོར་བཅོས། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། འོ་ད་འདྲ། འོ་ད་འདྲ། སྐུ་འདྲ། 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 བརྗོད་པ་ཡག་པོ་ཞེ་དྲག་བཟོས་སོང་། དེ་ད་དག་ཆའི་སྒང་ལ་སྐྱོན་འདུག་འདུག་ཨ། སེམས་ནང་བཞག་ན་ཨ་མ་ཞུ་ཞེས་ཡག་པོ་ཞེ་དྲག་བཟོས་སོང་། ཨོ་ཁྱེད་རང་ཚོགས་ཆུང་སུ་ཡིན་པ། ཁྱེད་རང་ཚོགས་ཆུང་། ཕོ་བྲང་ཡུམ་བུ་བླ་སྒང་འདི་གཞི་རྒྱ་ཆེན་པོ་མེད་ཀྱང་བརྗིད་ཉམས་ཆེན་པོ་ཡོད། ཨོ་ཕོ་བྲང་ཡུམ་བུ་བླ་སྒང་གཞི་རྒྱ་ཆེན་པོ་ཡོད་མ་རེད། དེ་ལས་ཡིན་ནའི་ཧ་ཅང་གི་རྫིག་པོ་ཡོད་རེད་ཟེར། བརྗིད་ཉམས་ཟེར་དེ་རེད་པ། ཉམས་དོད་པོ་ཡོད་པའི་དོན་དག་བསྟོད་བསྔགས་ཤིག་བཏང་གནང་ད། ཁོ་རང་ཚོ་བརྗོད་པ་དངོས་འབྲེལ། ཨོ་དེ་རིང་